རྒྱུད་ལས། སེམས་བསྐྱེད་ཚོགས་པ་དང་པོ་ནས་21བར་དུ་སློབ་སྦྱོང་མཛད་བཞུགས་ཏེ་ཡོད་མཁན་ནི་ཆོས་གྲོགས་ལྷན་རྒྱས། དེ་ནས་ཡང་ཉེ་ཞ་མང་པོ་ཞིག་གི་ཐུགས་འདོད་ཡོད་པ་ནང་བཞིན། དེ་ནས་སངས་རྒྱས་ཐུགས་རྗེ་ཅན་ནས་དེ་མཛད་པ་12སི་སྐོར་པོ། དེ་འདི་ཞག་མ་གཞི་དགེ་བཤེས་ལས་མང་དང་ཕྲ་ཞིང་ཕྲ་བ་རྒྱས་པ་དང་གསུང་བ་མཛད་ཚར་ཏེ་ནོག། ཡིན་ན་ཡང་མང་དང་རྒྱས་ཟེར་ན་དེ་བ་ཡང་ང་དང་སེམས་མེད་ན་ངེས་ཐུབ་པ་མ་ནོག། དེ་སོང་པ་སང་ངས་ད་བསྡུར་བསྡུར་ཞིག་བཅོས་ཏེ་དེ་ཞུ་ཅེས་ཡིན། སྐྱོད་པ་སང་དེ་ནས་ཅི་ཞུ་ན། ད་ཡི་མ་ཁ་ཚ་ནི་ནོ་ཡ་ང་དང་ཚང་མ་ནང་པ་ནོག་པ། མ་གཞི་ཞུ་དགོས་མེད་མཁན་ངས་ཚང་མ་མཁྱེན་མཁྱེན་པ་ནོག། ནང་པ་སོང་པ་སང་དེ་ནས་ནང་པའི་དེ་ནས་སྟོན་པ་པོ་སྟོན་པ་ཤཱཀྱ་ཐུབ་པ་ཡིན་ནོག། སངས་རྒྱས་ཤཱཀྱ་ཐུབ་པ་ཡིན་ནོག་པ་ལ། དེ་ཤཱཀྱ་ཐུབ་པ་སྐྱོད་པ་སང་ད་ཁོང་མཛད་རྣམ་མ་དང་རྒྱ་ལ་ཆེད་དུ་མ་མཁྱེན་ན་ད་མ་ནི་མི་འགྲིག་ཡིན་ནོག། སྐྱོད་པ་སང་ད་ཁོང་ཡབ་པའི་མཚན་ལ་ཅི་ཞུ་ཅན་ཡུམ་མའི་མཚན་ལ་ཅི་ཞུ་ཅན། དེ་ནས་ཁྱིམ་ཁར་ཅི་འཕངས་ཏེ་སྐྱོད། སང་ག་ཟུག་ཡི་རྒྱ་ད་དེ་ཚང་མ་དང་ཕྲ་ཞིང་ཕྲ་བ་ནས་མཁྱེན་འོ་སང་སྐྱོད་པ་སང་དེ་ནས་དག་ས་དེ་ནས། ང་དང་ཡི་མཛད་པ་12དང་སྦྲགས་ཏེ་དེ་ནས་སངས་རྒྱས་སི་མཛད་པ་ཚང་མ་བདེ་མོ་བཅོས་ཏེ་ཞུ་ཅེས་ཡིན་ཡ། དེ་ནས་ཡང་ང་དང་ཅི་སྦྱང་ངེ་ཞུ་བ་ཚོགས་ལ་རེ་རེ་བཅོས་ཏེ་ལབ་ཅེས་ཡིན། དེ་ནས་དེ་བོ་ཚང་མས་མཁྱེན་ལོ་ཐུགས་བ་བོར་ལོ་ཧ་ལ། དེ་ཤོད་པ་སང་དེ་ནས། ད་གོ་མ་རྐྱང་དེ་ཁོང་མཛད་པ་12ཁོ་རང་པོ་ཐུགས་ཡིད་ལ་བོར་ར་མཛད། དེ་མཛད་པ་12སྐོར་པོ་རྗེ་བཙུན་བྱམས་པ་མགོན་པོས་རྒྱུད་བླ་མའི་ནང་གསུངས་ཏེ་ཡོད་མཁན་ནོག། དེ་བས་གང་ཉིད་ཅེས་བྲིས་ཏེ་ཕུལ་ཏེ་ཡོད། ཅི་འདུག། སྐྱེ་བ་མངོན་པར་སྐྱེ་བ་དང་། དགའ་ལྡན་ན་ན་འཕོ་བ་དང་། ལྷུམས་སུ་ཞུགས་དང་བལྟམས་པ་དང་། བཟོ་ཡི་གནས་ལ་མཁས་པ་དང་། བཙུན་མོའི་འཁོར་བཅས་རོལ་པ་དང་། ངེས་འབྱུང་དཀའ་བ་སྤྱད་པ་དང་། བྱང་ཆུབ་སྙིང་པོར་གཤེགས་པ་དང་། བདུད་སྡེ་འཇོམས་དང་རྫོགས་པར་གནས། བྱང་ཆུབ་ཆོས་ཀྱི་འཁོར་ལོ་དང་། མྱ་ངན་འདས་པར་གཤེགས་མཛད་རྣམས། ཡོངས་སུ་མ་དག་ཞིང་རྣམས་སུ། སྲིད་པ་ཇི་སྲིད་གནས་པར་སྟོན། སྟོན་གསུངས་ཏེ་འདུག་ཨ། འོ་དེ་འོ་ད་མཛད་པ་12ཟེར་དེ་ཚིགས་བཅད་པོ་ཡིན་ནོག། ཡི་བོ་ཚང་མས་བློ་ཨ་བོར་སལ་ན་བློ་ཨ་ཟུམ་སལ་ན་མ་རྒྱལ་ལ་ཤོད་ཅེས་ཟེར་ནོག། ཅང་ཁོ་ཁག་པོ་ཅང་མེད་ར་ཤོ་ལོ་ཀ་གཉིས་མེད་འདུག་ནི་ཧ་ལ། ཡ་སྐྱེ་བ་མངོན་པར་སྐྱེ་བ་དང་། དགའ་ལྡན་ན་ན་འཕོ་བ་དང་། ལྷུམས་སུ་ཞུགས་དང་བལྟམས་པ་དང་། བཟོ་ཡི་གནས་ལ་མཁས་པ་དང་། ཤོ་ལོ་ཀ་གཅིག། བཙུན་མོའི་འཁོར་གྱིས་རོལ་པ་དང་། ངེས་འབྱུང་དཀའ་བ་སྤྱད་པ་དང་། བྱང་ཆུབ་སྙིང་པོར་གཤེགས་པ་དང་། བདུད་སྡེ་འཇོམས་དང་རྫོགས་པར་གནས། ཤོ་ལོ་ཀ་གཉིས། བྱང་ཆུབ་ཆོས་ཀྱི་འཁོར་ལོ་དང་། མྱ་ངན་འདས་པར་གཤེགས་མཛད་རྣམས། ཡོངས་སུ་མ་དག་ཞིང་རྣམས་སུ། སྲིད་པ་ཇི་སྲིད་གནས་པར་སྟོན། ཤོ་ལོ་ཀ་གསུམ་མེད་ན་ཆ་ཚང་ང་དང་དེ་ནས་མཛད་པ་12སུ་ཡོང་འདུག་བ། སྐྱོད་པ་སང་ད་ཡི་ཚིགས་བཅད་ཡང་དང་བློ་བ་བོར་ར་མཛད་ཅེས་ཡིན་ནོག། དེའི་ནང་ནས་ད་གོ་མ་བོ་ང་དང་ད་མཛད་པ་12པོ་ཅི་ཡིན་དེ་དྲིས་ན་དེ་སྐྱེ་བ་མངོན་པར་སྐྱེ་བའི་མཛད་པ་དེ་གཅིག་བརྩི་བ་ཟེར་ནོག། དེ་ནས་དགའ་ལྡན་ན་ན་འཕོ་བའི་མཛད་པ་དེ་གཉིས་བརྩི་བ་ཟེར་ནོག། དེ་ནས་ཡུམ་གྱི་ལྷུམས་སུ་ཞུགས་པ་དེ་གསུམ་བརྩི་བ་ཟེར་ནོག། དེ་ནས་སྐུ་བལྟམས་པའི་མཛད་པ་དེ་ནི་བཞི་བརྩི་བ་ཟེར་ནོག། བཟོ་ཡི་གནས་ལ་མཁས་པར་སྦྱངས་པ་ཟེར་ན་དེ་ལྔ་བརྩི་བ་ཟེར་ནོག། བཙུན་མོའི་འཁོར་གྱིས་རོལ་པ་ཟེར་ན་དྲུག། དེ་ནས་ངེས་པར་འབྱུང་བ་དང་རབ་ཏུ་བྱུང་བ་སོགས་ནས་རབ་ཏུ་བྱུང་བའི་མཛད་པ་ཞུ་ན་འགྲིག། ངེས་པར་འབྱུང་བའི་མཛད་པ་ཞུ་ན་འགྲིག། འོ་ཡ་དེ་བདུན་སོང་། དེ་དཀའ་བ་སྤྱད་པའི་མཛད་པ་དགུ་སོང་། འོ་ཡ་ངེས་འབྱུང་དཀའ་བ་སྤྱད་པ་བྱང་ཆུབ་སྙིང་པོར་གཤེགས་པ་དང་གསུངས་འདུག་ད། དེ་བ་ལ་བདུད་སྡེ་འཇོམས་པའི་མཛད་པ། བྱང་ཆུབ་སྙིང་པོར་གཤེགས་པ་དང་བདུད་སྡེ་འཇོམས་དང་བདུད་སྡེ་འཇོམས་པའི་མཛད་པ། དེ་ནས་རྫོགས་པ་ནི་བྱང་ཆུབ་ཟེར་ན་དེ་ནས་སངས་རྒྱས་པའི་མཛད་པ། དེ་ནས་བྱང་ཆུབ་ཆོས་ཀྱི་འཁོར་ལོ་དང་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ། དེ་མྱ་ངན་འདས་པར་གཤེགས་མཛད་རྣམས་དེ་སྐུ་མྱ་ངན་ལས་འདས་པའི་མཛད་པ། ཡོངས་སུ་མ་དག་ཞིང་རྣམས་སུ། སྲིད་པ་ཇི་སྲིད་གནས་པར་སྟོན། འོ་ཟེར་ཡོངས་སུ་མ་དག་པའི་ཞིང་དེ་ནི་ཞིང་ཀུན་ལ་དེ་ནི་ནམ་ཚུགས་པ་སེམས་ཅན་ཚང་མ་དེ་ནི་སངས་མི་རྒྱས་དེ་དུས་ཚུགས་པ་སངས་རྒྱས་མཛད་པ་འདྲ་མི་འདྲ་བསྟན་ནས་མཛད་བཞུགས་ས་ནོ་ཅང་། འོ་དེ་མཛད་པ་12པོ་མཁྱེན་ནི་དེ་ཚང་མས་ཐུགས་ལ་བོར་ལོ་བ་ཡི། སྐྱེ་བ་མངོན་པར་སྐྱེ་བ་དང་། དགའ་ལྡན་ན་ན་འཕོ་བ་དང་། ལྷུམས་སུ་ཞུགས་དང་བལྟམས་པ་དང་། བཟོ་ཡི་གནས་ལ་མཁས་པ་དང་། བཙུན་མོའི་འཁོར་གྱིས་རོལ་པ་དང་། ངེས་འབྱུང་དཀའ་བ་སྤྱད་པ་དང་། བྱང་ཆུབ་སྙིང་པོར་གཤེགས་པ་དང་། བདུད་སྡེ་འཇོམས་དང་རྫོགས་པར་གནས། བྱང་ཆུབ་ཆོས་ཀྱི་འཁོར་ལོ་དང་། མྱ་ངན་འདས་པར་གཤེགས་མཛད་རྣམས། ཡོངས་སུ་མ་དག་ཞིང་རྣམས་སུ། སྲིད་པ་ཇི་སྲིད་གནས་པར་སྟོན། ཡང་ཚར་གཅིག་ང་དང་མགོན་བདེ་མོ་ཅི་དུ་བཞིན། སྐྱེ་བ་མངོན་པར་སྐྱེ་བའི་མཛད་པ་གཅིག། དགའ་ལྡན་ན་ན་འཕོ་བའི་མཛད་པ་གཉིས། ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ་གསུམ། སྐུ་བལྟམས་པའི་མཛད་པ་བཞི། བཟོ་ཡི་གནས་ལ་མཁས་པར་སྦྱངས་པའི་མཛད་པ། ལྔ། བཙུན་མོའི་འཁོར་དུ་དགྱེས་པར་རོལ་པའི་མཛད་པ། དྲུག་ངེས་པར་འབྱུང་བ་ཟེར་ན་འགྲིག་རབ་ཏུ་བྱུང་བའི་མཛད་པ། བདུན། དཀའ་བ་སྤྱད་པའི་མཛད་པ། བརྒྱད། བྱང་ཆུབ་སྙིང་པོར་གཤེགས་པ་དང་བདུད་སྡེ་བཅོམ་ཟེར་ག་མི་གཅིག་ཐོག་ས་བདུད་སྡེ་འཇོམས་པའི་མཛད་པ། དགུ། དེ་རྫོགས་པར་བྱང་ཆུབ་ཟེར་ན་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ། 10། ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ། 11། མྱ་ངན་ལས་འདས་པའི་མཛད་པ། 12། འོ་ཡ་མཛད་པ་12་པ་དེ་ཚོགས་པ་ལ་ཡིན་ནོ། ད་ལྟའི་12་པ་ཐུགས་ལ་བོར་ར་མཛད་ཅེས་ཡིན་ནོ། ད་ཤོད་པ་སང་དེ་ནི། གོ་མ་སྐྱེ་བ་མངོན་པར་སྐྱེ་བའི་མཛད་པ་ཟེར་གསུངས་འདུག་ད་དེ་དོན་དག་པོ་ཞུས་ས་སྔོན་པོ་ལ་ད་དེ་ནས་སངས་རྒྱས་པོ་ག་ཟུག་ཅིག་ཤོད་ཀ་ནོག་ཁོང་སངས་རྒྱས་ལ་གྱུར་ཀ་ནོག་དེ་གོ་མ་ནས་སངས་རྒྱས་ཡིན་ནོག་ཅི་ཡང་ད་དེ་ནས་གོཌ་ཟེར་ར་ཙོགས་ཨི་ཤྭར་ཟེར་ར་ཙོགས་ཁོ་ད་ཟེར་ར་ཙོགས་དེ་ནས་གོ་མ་ནས་དེ་སངས་རྒྱས་ཡིན་ནོག་བ། ཡ་སྟིང་ནས་དེ་ནས་སངས་རྒྱས་ཀ་ནོག་དེ་དྲི་བ་ཡོང་བ་ནོག་དེ་དྲི་བ་ཡོང་བ་ན་མཉམ་པོ་སངས་རྒྱས་བཅོམ་ལྡན་འདས་གོ་མ་ང་དང་ཙོགས་ནོག་འདོད་ཆགས་ཅན་ཞེ་སྡང་ཅན་ང་རྒྱལ་ཅན་དེ་གསུངས་པ་སང་སངས་རྒྱས་སི་དེ་ནི་གོ་མ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་མཛད་ཀ་ནོག་བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་མཛད་ཀ་ནོག་འོ་དེ་མཐར་མངོན་པར་རྫོགས་པ་སངས་རྒྱས་ཀ་ནོག་དེ་སངས་རྒྱས་ཏེ་སངས་རྒྱས་སི་མཛད་པ་12་པོ་བསྟན་ན་མཛད་ཀ་ནོག་མཁྱེན་སམ། འོ་དེ་བོ་ཐུགས་ལ་བོར་ར་མཛད་ཅེས་ནོག་ད་བྱང་ཆུབ་མཆོག་ཏུ་ཐུགས་པོ་ག་ཟུག་བསྐྱེད་ཀ་ནོག་ཞུ་ན། དེ་ནས་ཁོང་དེ་ནས་ང་དང་དྲིན་ལན་བསབ་པའི་དུས་ནང་བཞིན་བྱོན་ན། དེ་ནས་སྔན་མ་དེ་ནས་སློབ་པ་ལམ་གྱི་གནས་སྐབས་སུ་དེ་ཁོང་དམྱལ་བའི་ནང་སྲུང་སྟེ་ཡོད་ཀ་ནོག་ང་དང་དམྱལ་བའི་ནང་སྐྱེ་ནོག་པ་དེ་ཚོ་ལ་ཁོང་དམྱལ་བའི་ནང་སྐྱེས་ཀ་ནོག་དམྱལ་བའི་ནང་སྐྱེས་པ་སང་དེ་ནས་དམྱལ་བའི་དེ་ནས་ཅི་ག་ད་ཤིང་རྟ་འཁོར་ལོ་ད་སྔན་མ་རྒྱ་གར་ལ་ཤིང་རྟ་འཁོར་ལོ་འདུག་བ། འོ་དེ་ཚོ་ཤིང་རྟ་འཁོར་ལོ་དེ་ནས། ཁོང་གཉིས་ལ་སྤྲུལ་བཅུག་ག་ནོག་དེ་ནས་ཁོའི་ལས་མཁན་དེ་ནས་གླང་མགོ་ཅན་པའི་དེ་ནས་དམྱལ་བའི་སྲུང་མ་གླང་མགོ་ཅན་ཅིག་ཀྱང་དེ་བས་དེ་ཤིང་རྟ་འཁོར་ལོ་སྤྲུལ་བཅུག་འཐེན་བཅུག་ག་ད་དེ་ག་ཅིག་འདི་མང་པོ་བཀལ་ཏེ་འཐེན་ན་མཉམ་པོ་ཁོང་དེ་ནས་ཡ་ཏོ་བོ་མ་དེ་ཤུགས་མེད་མཁན་ཅིག་ཀྱང་ནོག་ཤུགས་མེད་པ་དང་འཐེན་ཐུབ་པ་མེད་ཀྱང་འཐེན་མ་ཐུབ་པ་སང་དེ་ནས་འོ་དེ་སྲུང་མ་གླང་མགོ་ཅན་པའི་པ། མདུང་རྩེ་གསུམ་བྲང་བཙུགས་བཙུགས་ཙང་ཁྲག་དང་ཀོ་དང་ཕིང་ཟེར་ནོག་ཕིང་ནི་མགོ་ཀུ་ཅོ་ཀུ་ལིང་དང་ས་དང་མོ་པ་ད་ཁོང་ང་དང་ཟུ་མོ་སུ་མི་ང་ལ། དེ་ཀུ་ཅོ་ཀུ་ལིང་དང་པ་སང་དེ་ནས་པ་དེ་ཀོ་མ་དེ་འཐེན་ནི་མ་ཐུབ་ཅི་ཡ་ཅེས་པ་སང་དེ་པ་དེ་ག་ཐུག་ཅི་ཡ། སངས་རྒྱས་ཤཱཀྱ་ཐུབ་པ་རྒྱུད་གཅིག་པའི་འོ་དེ་དམྱལ་བ་པའི་ཐུགས་ལ་པ་སྙིང་རྗེ་འཁྲུངས་ཀ་ནོག་དེ་ཁོང་སྙིང་རྗེ་འཁྲུངས་ཏེ་དེ་ནས་པ་མ་ད་ཨི་ཙོགས་ཙམ་ཞིག་དམྱལ་བའི་ནང་ཡོད་དེ་སྡུག་བསྔལ་ཚང་མ་བདག་ལ་སྨིན་ཞིག་དེ་ནས་སུའང་ཨི་ཙོགས་ཤིག་མ་མཐོང་ཞིག་དགོངས་ཏེ་དེ་ནས་ཁོང་དམྱལ་བའི་ལས་མཁན་པོ་ལ་ཞུ་བ་ཕུལ་དགོས་ནོག་ཉེ་རང་དེ་ཟུག་མ་མཛད། ཁོ་སྡིག་པ་རིག་དེ་ནས་ཤུགས་མེད་པ་སང་ཁོ་འཐེན་མ་ཐུབ་པ་ཡིན་ནོག་དེ་ཁེ་སྐ་ལ་བ་ངས་འཐེན་ཡིན། དེ་ནས་དེ་ཐག་པ་ངས་དགོས་ཀ་སྐ་ར་མཛད་དེ་ཞུས་ཀ་ནོག་ཞུས་པ་སང་འོ་སྲུང་མ་ངས་གླང་མགོ་ཅན་པོ་ལ་པ་མ་སང་སྲོང་སྐ་ནོག་སེམས་ཅན་རང་རང་ལ་རྣམ་སྨིན་རང་རང་མྱོང་དགོས་ས་ནོག་ཁྱོད་རང་ཅི་འོ་ས་དེ་ཡང་ཅིག་མདུང་ཅིག་བཙུགས་པ་སང་སངས་རྒྱས་སྲས་དང་རྒྱུད་གཅིག་པའི་དམྱལ་བ་པོ་དེ་ག་གྲོངས་ཀ་ནོག་དེ་ག་གྲོངས་ཏེ་ཁོང་དེ་ནས་སུམ་ཅུ་རྩ་གསུམ་ལྷ་ཡུལ་ལ་འཁྲུངས་ཀ་ནོག་འོ་དེ་བོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དུ་བྱེད་ཀྱི་ནོག་ད་དེ་བོ་ད་ཅི་ར་གཞན་མའི་སྡུག་བསྔལ་མཐོང་སྟེ་ཐུགས་རྒྱུད་ལ་བཟོད་མི་ཐུབ་ཅིང་སྙིང་རྗེ་འཁྲུངས་ཀ་ནོག་པ། འོ་ཙོགས་ལ་ད་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་ཅིག་ད་མང་པོ་བཤད་རྒྱུ་ཀྱང་། དག་ས་དང་དྲིན་ལན་བསབ་པའི་མདོ་ཡིན་ནོག་ཡང་དེ་ཚོ་མདོ་མང་པོ་ན་གསུངས་ཏེ་ཡོད་ཀྱང་ནོག་ད་དག་ས་གཅིག་གིས་ཐུགས་ཚུལ་མཛད་ན་འགྲིག་པ་ཧེ། འོ་དེ་དང་དམྱལ་བའི་ནང་དུ་ག་ཟུག་ཞིག་གི་དེ་བོ་ཐུགས་ཀྱིས་མཛད་ན་དེ་བོ་འགྲིག་དེའི་སྟེང་ནས་བསྟན་ཁོང་བསྟན་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ཞུ་ཡང་ད་བསྐལ་ཆེན་གྲངས་མེད་གསུམ་པོ་ཚོགས་བསགས་ཚུལ་བོ། ང་དང་བདེ་མོ་བྱས་ཏེ་ཐོ་རེ་བཞིན་ད་དེ་རིང་ཙམ་ཞིག་གིས་མ་ནི་ང་དང་མི་ཞུ། ད་དེ་སྐྱོད་པ་སངས་རྒྱས་ཀྱི་མཛད་པ་12་པའི་མཁྱེན་བཅུག་དེ་ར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 ེ་དུ་ལ་ངེས་ཤོད་ཟེར་ཏེ། འོ་ཇུ་ཐུགས་རྗེ་ཆེ།